སྤོ་སྤོ་རྨོ་རྨོ་དཀའ་ལས་ག་ཚད་བརྒྱབ་ཡོད་རེད། སོ་སོ་མི་ཚེ་ད་ད། ཤོག་གུ་གི་དཀའ་ངལ། སོ་སོ་ནང་མི་མཉམ་དུ་སྐད་ཆ་བཤད་ཐུབ་ཡ་མེད། རྒྱ་གར་དང་བལ་ཡུལ་འགྲོ་བ་ཡིན་ན་དར་ཆ་འཁྱེར་བཤད། ག་རེ་བྱས་ནས། ང་ཚོ་ལུང་པ་མེད་རེད་བ། འདི་བྱས་ནས་རེད། ང་ཚོ་ལུང་པ་མེད་པ་འདི་རྒྱ་ནག་གཞུང་གིས་དམིགས་བསལ་ཞི་ཅིན་ཕིང་འོག་ལ་བོད་ནང་གི་གནས་སྟངས་འདི་སྡུག་རུ་ཧ་ཅང་སྡུག་རུ་འགྲོ་ཡོད། ཞི་ཅིན་ཕིང་བོད་ནང་ལ་ཡ་འདི་ག་སྡུག་ཅག་བྱེད་ཀྱི་ཡོད་རེད། ད་རིང་ཁོ་དེའི་ལུང་པ་ལ་སླེབས་ཡོད། ང་ཚོ་ག་བྱས་རེད། ཁུ་སིམ་བསྡད་རེད། ཁྱེད་ཚོ་ཁུ་སིམ་བསྡད་ཡིན་པས། ཞི་ཅིན་ཕིང་རང་དབང་ལུང་པ་ག་བ་ཡིན་ནས་འགྲོ་བ་ཡིན་ན་ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ཕ་གི་ལ་ཡ་ཁོ་གདོང་མདུན་ལ་བོད་རང་བཙན་གཙང་མ་ཡིན། འདི་དང་མཉམ་དུ་འཛམ་གླིང་སྒང་ག་ལ་ཡ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་ག་རེ་ཡིན་པ་འདི་གོ་རྟོགས་སྤེལ་ཡ་འདི་ང་ཚོའི་འགན་རེད། འདི་བྱས་ནས་ང་ཚོ་ཨ་རི་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་དག་སླེབས་པའི་དོན་དག་འདི་ཡིན། ཁ་སང་ཞི་ཅིན་ཕིང་མོ་ཊ་སླེབས་སྔོན་ནས། དེ་ཁོ་ཧྥ་རན་སི་སླེབས་སྔོན་ནས་ང་ཚོས་ཀྱི་ངོ་རྒོལ་བྱས་པ་རེད། ད་རིང་ང་ཁྱེད་རང་ཚོ་ལ་ཡ་གཅིག་བཤད་དགོས་ཡོད། ད་ལྟ་རང་ཁོ་གི་གནམ་གྲུ་མར་བབས་རེད། ལམ་ཁ་ལ་ཡ་ཁོ་ཚོས་ཉེན་རྟོག་པ་མང་པོ་ཅིག་བཞག་ཡིན་ན་ཡང་ང་རང་ཚོའི་གི་བོད་པའི་འཐབ་རྩོད་པ་བེ་ནར་10་ཕིཊ་ཕིཊ་10། ཞི་ཅིན་ཕིང་ཁྱོད་དུས་ཚོད་རྫོགས་རེད། Free Tibet ལབ་ནས་གདོང་མདུན་ལ་བཏོན་པ་རེད་ད་ལྟ་རང་། ད་ལྟ་རང་ཁོ་ཚོ་བྱས་རེད། དེ་དང་མཉམ་དུ་ང་ཚོའི་གི་རོགས་པ་མང་པོ་ཅིག་འཇུས་ཡོད་ས་རེད། སོང་ཙང་ང་ཚོའི་གི་དཀའ་ལས་བརྒྱབ། ཟླ་བ་ཟླ་བ་མང་པོ་འཆར་གཞི་སྟེང་གྲ་སྒྲིག་བྱས་ནས་དེ་སླེབས་དགོས་ཡ་དེ་དོན་དག་འདི་རེད། ད་རིང་ཉི་མ་དང་པོར་ཁོ་དེ་སླེབས་པ། སང་ཉིན་གནངས་ཉིན་ཁོ་དེ་ཡོད་རེད། དེ་གཞུག་ལ་ཁོ་ཡུ་རོབ་ས་གནས་གཞན་པ་ལ་འགྲོ་གི་ཡོད་རེད། དེ་སྐབས་སུ་ང་ཚོ་ཚང་མ་ལོངས་ཤོག་ལོངས་ཤོག་མཉམ་དུ་ཡིན་ད། ཡིན་ད། མཉམ་དུ་ཡིན་ད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་མི་མང་ག་བ་ཡིན་ནའི་ང་ཚོ་འཛོམས་དུས་སྐབས་སུ་ཁྲིམས་ཀྱི་ཐོག་ནས་མཉམ་དུ་འཛོམས་ཡ་ལ་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་ང་ཚོས་ཀྱི་དམིགས་བསལ་འགོ་ཁྲིད་བྱས་ནས་རྣམ་པ་ལྷན་རྒྱས་ཚོ་དེ་ལ་ཡ་ཤོག་དེ་ལ་ཤོག་ལབ་ནས་ང་ཚོས་ཀྱི་འགོ་ཁྲིད་བྱེད་ཀྱི་མེད། ཡིན་ན་ཡང་ཁོ་ག་བ་ཡོད་མེད་འདི་ཁྱེད་རང་ཚོ་ཧ་གོ་སྲིད་པ་རེད། ཧ་གོ་དུས་སྐབས་ལ་ཡང་ང་ཚོ་ཕ་གིར་ཡོད། ཕ་གིར་རྣམ་པ་ལྷན་རྒྱས་ཚོ་ཕེབས་པ་ཡིན་ན་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་སོ་སོའི་གི་གཏན་འཇགས་བསམ་བློ་བཏང་བྱས་སྤུ་གུ་འདྲ་བོ་ཡོད་པ་ཡིན་ན་དེ་ཚོ་ག་འདྲས་ག་འདྲས་སྐྱབས་དགོས་ཡོད་མེད་དེ་ཚོ་སྐོར་ཅིག་བསམ་བློ་ཡག་བཏང་བྱས་ཨ་ནི་ས་ཆ་དེ་གི་ལན་དེ་རག་པ་ཡིན་ན་ང་ཚོ་ཕ་གི་ལ་འཛོམས་ནས་མུ་མཐུད་ནས་ཁོ་ལ་ཡ་ཁོ་ག་བ་འགྲོ་བ་ཡིན་ནའི་ཚོགས་འདུ་ག་བ་ཚོགས་པ་ཡིན་ནའི་ང་ཚོས་ངོ་རྒོལ་རྒྱག་ཡ་གི་འཆར་གཞི་བཏིང་གི་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་ག་ཕ་གིར་ཕེབས་རོགས་གྱིས། ཡིན་ན་ཡང་འགོ་ཁྲིད་བྱེད་མཁན་སུ་རེད། ཧ་གོ་གི་མེད། གཟིགས་སྐོར་ད། ག་ཅི་ལབ་ན་ང་ཚོས་འགོ་ཁྲིད་བྱེད་ཀྱི་མེད། རྣམ་པ་ལྷན་རྒྱས་ཚོ་གང་ག་གཏན་འཇགས་ལ་ཉེན་ཁ་ཡོད་སྲིད་པ་རེད། སོང་ཙང་གཟབ་གཟབ་གནང་རོགས་གནང་། ཡིན་ན་ཡང་ཁོ་ག་བ་འགྲོ་བ་ཡིན་ནའི་ང་ཚོ་ཕ་གི་ལ་ཡང་ངོ་རྒོལ་རྒྱག་གི་ཡིན། ཁ་སང་བརྒྱབ་ཡིན། ད་རིང་བྱས་པ་ཡིན། མུ་མཐུད་ནས་སང་ཉིན་བྱེད་ཡ་ཡིན། ཨ་ནི་འདི་གཞུག་ལ་ཡ་ཁོ་ག་བ་འགྲོ་ནའི་ང་ཚོས་ཀྱི་ཕ་གི་ལ་ངོ་རྒོལ་བྱེད་ཀྱི་ཡིན། ག་ཅི་ལབ་ན་བོད་ནང་ལ་ཡ་ང་རང་ཚོ་བོད་མི་ཚོ། ང་ལ་སི་ཀི་རིན་ཤོཊ་ཅིག་ཡོད། ངས་གཞུག་ལ་སྟོན་གོ། ཁོ་རང་ཚོས་ལན་བརྒྱབ་ནས་ང་ལ་ཤུགས་རྒྱབ་ཤོག་ལྷ་མོ། ང་ཚོས་ཁྱོད་རང་ལ་སྒུག་བསྡད་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཅིག་པུ་མ་རེད། ང་ཚོ་གང་ག་བོད་ལ་ལོག་ཡ་ལ་ཁོ་ཚོ་སྒུག་བསྡད་ཡོད་ཟེར་ལབ་ནས་ལན་བཞག་ཤག